རྒྱུ། དེ་དང་ལ་ད་དགོང་མོ་ད་དུས་ཚོད་ཙི་ག་ཙི་གེ་ཟིག་ད་ཡོད་ན་ད་འོ་ད་དེ་ཕྱིར་དགོས་ནི་རེད། ད་བར་འདི་མོ་མ་རེད། ད་སྤྱི་ཚོགས་ར་འདི་ཐམས་ཅད་ཀྱི་འགྱུར་ལྡོག་སོང་བྱུང་སོང་ན་ད་བར་ཧར་སི་ར་འགྱོ་འོང་མི་ཡི་ག་ཟེར། ཨོ་ལེ་ད་འུ་ཚོ་ཡོད་སོང་ན་ད་རུང་ཚོ་ཧར་སི་ར་ཅིག་ད་དང་མ་ཡིན་གྱི་ན་ད་བ་གི་ཧར་སི་ར་སོང་ངེ་ཅིག་ཞག་སྡོད་ལས་རྒྱུ་ཞག་གི་ད་ལས་ཟིག་ད་ཞིག་གི་ཞ་ཞི་མཚོན་ན་ཞ་ཞི་དེ་རིང་ཟོག་རྫ་སོང་ངེ་ར། ཟོག་ར་དུ་མ་བུ་ར་ཟོག་འཚོས་ནོ་ཧྲ་ན་དུ་ད་ཞིག་གི་ད་དགའ་རྟགས་རྩ་ཡ་ཟིག་ནི་རེད་ད། ཨོ་ད་ཁྱོད་དེ་ཟོག་དེ་རིང་སོང་བ་ཟོག་རྫ་ནས་ཤི་རི་གོ་ཤི་ཟོག་འབུད་གི་མ་འཇོག་ར། ད་དེར་དགོང་ཁྱོད་ད་ཅི་གོ་ཅིག་རིག་སང་ཞག་གི་འདུག་གི་འགྱོ་གི་འཇོག་ཟིག་བཏང་ན། ད་དུ་ཡ་མཚན་རེད། ད་བར་ན་ཞ་ཞི་ཁེར་སྐྱེས་རེད། ཁེར་སྐྱེས་རེད་དྲ་ད་ཞག་གི་འདུག་གི་འགྱོ་རྒྱུ་འདི་མི་དར་གི། དང་མ་ཡིན་ན་ཞ་ཞི་མང་ང་བ་ནི་རེད། ད་ངུ་ཟོ་ར་ཞིག་ཉེ་སྲང་མང་ང་བ་དྲ། ཉེ་སྲང་གི་ནང་ནས་ད་ཕྱིར་དགོས་ནི་རེད། ད་ལོ་བའི་འདྲིས་ད་ལོ་ནོ་ད་སུན་གོ་ནི་ན། ད་ཅི་ག་སང་ཅི་ག་སང་རི་སྐོར་སང་གི་ཞག་གི་འདུག་གི་འགྱོ་ཟིག་དང་ད་ད་བ་ག་ཉིད་ལོང་རྒྱུ་མ་རེད། ད་དེ་ཉིན་གི་ར་ལས་ཀ་ལས་ནོ་ར་ཟོག་འཚོས་ནོ་ད་ཞིག་གི་ཧྲ་རྒྱུ་རེད། དེ་དང་ན་ད་དེ་སོང་ན་ད་ཆི་ག་ཞག་གི་འདུག་གི་འགྱོ་ད་སང་ཟ་མ་ཆེན་པོ་ཟིག་ད་དེ་རི་ས་སོ་ཅིག་ཟ་མ་ར་དུ་མོ་བ་གི་ག་ཆེན་པོ་མེད་ཁི་མོ་ད། རེད་དྲ་ར་ད་རྩེ་རྒྱུ་ལྷག་པར་དུ་གབ་ཚིག་དེ་འཕྲོ་ནས་ད་ཁྱིམ་ཚང་གཅིག་ག་སོང་ན་ཞ་ཞི་གསུམ་རེ་བཞི་རོ་ན་ད་འདི་གི་དགོས་བཏང་ངེ་ར། ད་གཏམ་དཔེ་འཇོག་དེ་རུ་སྟེར་རྒྱུ་ད། ད་ཞིག་ག་ད་ཁྱི་ཆུ་མཚོ་དྲོན་ཁྱི་ཆུ་ཆུང་རིས་ས་སོ་ཡོད་གི། ཡོད་གི་ནི། ཨོ་ད་ཡོད་ན་ད་འགྲིག་ད་འོ་གི་ཡ། ད་ཡོད་ན་ད་འགྲིག་ད་འོ་གི། ངོ་མ་ད་རྨང་གཞི་ཟིག་རེད་མོ། ཨ་ཆོ་དེ་ཕྱིར་དགོས་ནི་རེད། ད་ས་བོན་ད་ཨ་ཆོ་ཡོད་བཏང་ནི་རེད། ས་བོན་ཡོད་དུས་ད་འགྲིག་ད་ནི་རེད། ད་ད། ཞིང་ས་ཟིག་ཡིན་གྱི་ན་ར་ད་ཞིང་ས་ད་སྔ་ན་ཅིག་སློག་མྱོང་ནི་ཟིག་ཡིན་གྱི་ས་སོ་ད་དེ་ལ་ཁ་ནས་ཞིང་ར་ད་ཆི་ཟིག་འདེབས་དགོས་ཞིང་འདེབས་དགོས་ན་ཟིག་ཇི་ལྟར་སོང་ལ་ཁོམ། ཞིང་གཏན་ནས་མེད་ནི་ཟིག་ན་ས་རྒོད་ཟིག་སློག་དགོས་ན་ད་ཞིག་གི་དཀའ་རྒྱུ་རེད་ད། དཔེར་ན་ཨ་ཆོ་ལྟ་བུ་ཟིག་ན་ཨ་ཆོ་བོད་ཡིག་ར་བོད་སྐད་ད། བོད་སྐད་ཤེས་ནོ་མང་ཞིག་ལ་ཁ་ནས་བོད་ཡིག་སྦྱང་ན་རྩ་གི་མོ། ད་ན་བ་གི་བོད་སྐད་ར་བོད་ཡིག་གོ་མ་མྱོང་ཟིག་ག་ད་བོད་སྐད་ར་བོད་ཡིག་སོབ་རྒྱུ་ཟིག་ན་ད་ཧ་ཅང་དཀའ་མོ་རེད། དེ་རྒྱུ་མཚན་གི་ད་གི་འདི་ལྟ་བུ་ཟིག་ད་ས་བོན་དུ་ཡོད་ན་ད་ཞིག་གི་ཧྲ་གི། འདི་ཐལ་འདི་ནི་སྤྱིར་བཏང་གི་དཔྱད་རྩོམ་བྲིས་ར་ཨོ་ལེ་ད་ལ་ལ་གི་གཅིག་གི་དགོས་ནི་རེད། གཉིས་གི་དགོས་ནི་རེད། ད་ན་ནིང་དོ་ཚིགས་བར་དཔྱད་རྩོམ་འབྲི་དགོས་ནོ། བ་གི་ད་དར་སྤེལ་ཡེད་དགོས་ནི་རེད། རྒྱུན་འཛིན་ཡེད་དགོས་ནི་རེད། ད་ཟེར་གོ་ཁི་ར་ད་དགོས་ནི་རེད་ཟེར་ནི་ཟིག་གི་མི་ཆོག་གི། ད་དགོས་ནོ་ད་ཨ་ཆོ་རང་རང་གི་སྟེང་ན་བ་གི་ད་ལྟ་ཨ་ཆོ་ད་ན་དོ་ཚིགས་ཅི་ཕྱིར་གི་སྐད་གི་ད་སྤྱི་སྐད་གི་དུ་མོ་མཐུན་ཚོགས་ཟིག་བཙུགས་ད་ཟེར་ར་འདི་ནི་ཙི་གེ་ར་ཏིག་ཞིག་ནི་མ་བ་ད་མོ་ཡིན་ན། དེ་ཡིན་ན་ར་ད་ཨ་ཆོ་སྐད་ཟིག་སྤྱི་སྐད་ཟིག་གཏན་འཁེལ་ཡེད་དགོས་གི་ཟེར་ནོ་ད་མ་རེད། གཏན་འཁེལ་ཡེད་རྒྱུ་ད་རང་ཤུགས་གི་གྲུབ་དགོས་ནི་ཟིག་རེད་ད། རང་ཤུགས་ཀྱིས་གྲུབ་དགོས་ན་ད་མྱི་རེ་རེ་ར་ད་ལྷག་པར་དུ་འུ་ཆོ་སློབ་ཆེན་གྱི་དགེ་སློབ་ཚང་མ་རག་ལས་དང་ཟིག་རེད་མོ། ད་རྒྱུན་དུ་ཅིག་བཤད་རྒྱུ་སྦྱང་རྒྱུ། ད་ནི་ད་ངས་ཅིག་འོ་ངས་གང་གི་དབུས་སྐད་སློབ་རྒྱུ་ཡིན་དྲ་ངས་དགེ་རྒན་ཟིག་བཙལ་རྒྱུ་ཟིག་ད་གཞན་པ་ཟིག་ད་རང་ལ་ད་སྐད་ཆ་འདི་དགེ་རྒན་བཙལ་མི་དགོས་གི། ཁོར་ཡུག་ཏུ་ཡོད་དང་ན་དགེ་རྒན་བཙལ་ཡི་དགེ་རྒན་བསྟེན་ནས་དུས་རྩིབ་ནས་སྐད་ཆ་སྦྱང་ཡི་དེ་ཡི་གེ་བལྟས་དེ་དགོས་ནི་མ་རེད། གཅིག་ད་འདུ་ཤེས་རེད། གཉིས་རྒྱུན་འཁྱོངས་རེད། ད་ནམ་ཡིན་རུང་བ་གི་ཅིག་ཤེས་ན་མི་ཤེས་ན་ད་ཅང་ཁྱོད་དེ་སེམས་དུ་ཡོད་དང་ན་ད་བཤད་གི་ར་བཤད་གི་འདུག་གི་ན་ད་བ་ནི་ར་ལྷག་པར་འུ་ཆོ་ད་ཟིག་ཡིན་གི་ན་ཁོར་ཡུག་འདི་མོ་ཟིག་ཧྲ་གི་མདོ་དབུས་ཁམས་གསུམ་གི་སློབ་གྲོགས་ཡོད་གི། དེ་བཞིན་ད་གི་ཁེད་ར་གཏམ་དཔེ་ཡིན་ན་ར་དེ་རེད། ད་ཨ་ཆི་ཉམས་གོ་ནོ་དེ་སྟེ་དེ་དང་གཅིག་ཡེ་གོ་གི་གཉིས་གི་གོ་ད་ཨ་ཆི་གོ་གི་ཟིག་སེ་བཤད་གོ་ནི་ད། རང་གི་རང་གི། རང་གི་རང་གི་ད་གོ་གི་ཟིག་བཤད་གོ་ནི་མ་རེད། ད་ལས་གི་རེད་ད་ན་ད་རེད་ད། ད་ནི་ཨ་ཆི་ཆུང་ཆུང་བཤད་གོ་ནི་ད་དཔེ་འཇོག་རྒྱུ་ན་ངི་ཆི་གོ་གི་ཟེར་གོ་དུས་ཁྱི་ཆོ་བཤད། ཁྱི་ཆི་གོ་གི་ཟེར་གོ་དུས་ཁྱི་ཆོ་ཆུང་ཆུང་སློབ་ཆུང་ཆུང་བཤད་གོ་ནི་རེད། དེ་དང་ན་མི་འགྲིག་གི་ན། ཨ་ལེ་ད་ཐམས་ཅད་གོ་ད་འདང་རྒྱབ་ན་ད། དེ་ཉིན་གི་ཡིན་ན་ཟེར་ཨ་ཆི་ཁེ་བཞག་ག་མོ། ཨ་ར། ཨོ་ལེ། ཨོ་ད་ལྟ་བུ་ཟིན་གྱི་ན་ད་ན་ད་ཁེད་དུ་འཇོག་གོ་ས་སོ་ར་ཆེ་ཅིག་དངོས་པོ་གཞན་པ་ཟིག་གི་ལ་ཁ་ནས་ད་དེའི་ཁུར་གི་བརྗོད་བྱའི་དོན་དུ་མཚོན་གི་འཇོག་རྒྱུ་བྱེད་ལ་དེ་མོ་ཟེར་གོ་གི། ད་ན་ད་དེ་དང་ན་བསྡུས་བརྗོད་ཀྱི་རྒྱན་འདྲ་གཉིས་ཀ་འདྲ་གི། འདྲ་ས་ཡོད་གི་ན། འདང་རྒྱབ་ད། འདང་ཨ་རྒྱབ། འདྲ་ས་ཡོད་ཁ་དེ་ར། ཁ་གཉིས་ཀ་འདྲ་ས་ཡོད་ཁ་མོ། བརྗོད་བྱའི་དོན་དུ་ས་བོ་ས་བོ་བཤད་གི་མེད་ཁ་མོ། ཨོ་ལེ། བརྗོད་བྱའི་དོན་ས་བོ་ཡིས་མ་བཤད་ལ། ད་ཐབས་གཞན་པ་ཟིག་ག་བསྐོར་རེད་ད། དུ་ཨ་ཤེས་གི་ད་གི་འཇོག་གོ་ཁ་མོ། དེ་དང་ཁ་གཉིས་འདྲ་ས་ཡོད་གི། འདྲ་ས་ཡོད་ཁ་ར་ཡང་མི་འདྲ་ས་ཁ་གཉིས་ཁྱད་པར་རེ་ཆེན་པོ་ཡོད་གི། ཨོ་དེ་དང་གི་འདི་ཐུན་མོང་གི་རྒྱན་གི་ནང་གསེས་ད་གབ་ཚིག་ལྟ་བུ་ཟིན་གྱི་ན་འདི་རྩ་བ་གི་ནང་ནས་དེ་ཟོ་གི་ཡ། གབ་ཚིག་གི་ནི་རྣམ་པ་ཡིས། ལུགས་ཀྱང་རབ་ཏུ་བསྟན་པར་བྱ་དེ་ཟིན། འདི་ཟེར་གི་མོ། སྙན་ངག་མེ་ལོང་མ་གི་རྩ་བ་གི་ནང་ནས། འོ་ན་ད་ཁིར་གི་གབ་ཚིག་གི་ནི་རྣམ་པ་ཡིས། ལུགས་ཀྱང་རབ་ཏུ་བསྟན་པར་བྱ་ཞེས་པ་གི་དོན་ཆི་ཟིག་རེད་ཟེར་ན། སྤྱིར་བཏང་གི་ཆེ། ད་གང་བཤད་ན་འདོད་གོ་ནི་ན་རང་གི་གང་བཤད་ན་འདོད་གོ་ནི་དུ་ཧ་རི་ལ་ལ་ས་བོ་ས་བོ་ཟིག་བཤད་རྒྱུ་དཔེ་བཞག་ཡི་ད་དང་ས་བོ་ས་བོ་ཟིག་ངོ་འཕྲོད་གི་འཇོག་རྒྱུ་དེ་ལ་གང་ནི་ཧ་རི་ལ་ལ་གོ་གི་འཇོག་རྒྱུ་དུ་ད་ཆོག་དམིགས་ཡུལ་དེ་སྤྱིར་བཏང་གི་ཆོ་ཡིན་ན་ ཅི་ཐུབ་གང་ཐུབ་གི་ཧ་རོ་བ་ཆི་གི་བཤད་ན་ད་ཁ་གསལ་གི་གོ་བདེ་གི། དེ་རེད་ལ་ཟེར། རྒྱུན་ལྡན་གི་ཆོ་དེ་རེད། རེད་དྲ་དཀའ་ཚེགས་དེ་ལས་ལྷག་པ་རེད་ད། དེ་དོན་གི་འདི་སྤྱིར་བཏང་གི་བརྗོད་དོན་ཡིན་གྱི་ན་ད་རྗོད་བྱེད་ཚིག་གིས་གསལ་ཞིང་བདེ་བླག་ཏུ་གོ་ཐུབ་པ་ཞིག་ཡིན་དགོས་གི་ར་ཞིག་དེ་གི་བཤད་གི་ར་ཡོད་གི་ར། འོན་ཀྱང་དཀའ་ཚེགས་འདི་དམིགས་བསལ་ཟིག་རེད། མི་གོ་རྒྱུ། རྩེད་མཚར་ཟེར་ན་ར་ཆོག་ཀུ་རེ་ཟེར་ན་ར་ཆོག་ཀྱལ་ཀ་ཟེར་ན་ར་ཆོག་དེ་མོ་ཟིག་གི་ཐལ་བ་བསྟན་འདི་དང་ངས། ད་འདི་དམིགས་བསལ་དང་དགོས་དབང་གིས་དོན་གང་མངོན་སུམ་མམ་རྗེན་པར་མ་བརྗོད་པར་གབ་ཚིག་གི་རྒྱན་གྱིས་སྤྲས་ནས་བརྗོད་པའི་ཚུལ་དེ་ལ་གབ་ཚིག་གི་རྒྱན་ཟེར་ར་དེ་ཟེར་གོ་གི། ད་ཁིར་གི་དག་ཅིག་ན་དགོས་དབང་ཟེར་གོ་གི། འོ་ན་དགོས་དབང་ཡིན་གྱི་ན་ཅི་གསང་གཏམ་བཤད་གོ་ནོ་དང་། གསང་གཏམ་ར་དེ་བཤད་གོ་ས་སོ། ད་དེ་དགོས་དབང་ཟིག་རེད་མོ། ཚོགས་སུ་ཡོང་མི་རུང་བ་ལ་ཧ་རི་ལོ་གི་གོ་མི་ཉན་ནི་ར་དེ་མོ་ཡིན་ན་ཅི་གསང་གཏམ་བཤད་གོ་ག་ཟེར་ར། འོ་ལེ་ད་དེ་བཤད་ཆེ་ཕྲ་མའི་རྒྱན་དང་། འདི་ཆོས་རྒྱན་ལ་སོགས་པ་བཤད་གོ་དེ་རེད་ད། སྐད་ཆ་དངོས་སུ་མ་བཤད་ལ། དེ་ལག་བརྡ་ར་མིག་བརྡ་ར་རྣམ་འགྱུར་ར་དེ་མོ་སྟོན་དགོས་སོ་གོ་མོ། འོ་ན་དེ་ར་གཉིས་ཀ་ཡང་ཨ་འདྲ་གི། དེ་ར་གཉིས་ཀ་ར་མི་འདྲ་གི། ཧ་གི་བ་གི་སྐད་ཆ་མེད་གི། 语言表达ཡེ་གོ་ནོ་མ་རེད། རེད་ལ། འོ་ལེ་ད་འདི་行为གི་ལ་ཁ་ནས་表达ཡེ་གོ་ནོ་དེ་རེད་མོ། དེ་ན་འདི་དེ་རེད། འདི་དེ་མ་རེད་ཡང་། 行为ལ་ཁ་ནས་དེ་འུ་ཟོ་ཕྱིར་གོ་རྣམ་འགྱུར་ར་བརྡ་ར་འདི་མོ་སྟོན་གོ་ནོ་དེ་མ་རེད། ཡང་ཁིར་གི་ཡིན་ན་མིན་ན་སྐད་ཆ་བསྟན་གོ་གི། སྐད་ཆ་བསྟན་གོ་གི་ར། སྐད་ཆ་གི་རྒྱུན་ལྡན་གི་ཆེ། སྤྱི་ཁྱབ་གི་མཚོན་གོ་ནོ་དེ་ར་གཉིས་ཀ་མི་འདྲ་གི། ད་དངོས་སུ་བརྗོད་ལས་ར། དམར་རྗེན་ན་བ་གི་བརྗོད་གོ་ནོ་དེ་མོ་ཟིག་མ་རེད་དེ། འདི་ཁིར་གི་རྩ་ཚིག་གི་ནང་ན་དེ་ཟེར་ཡོད་གི། ད་གབ་ཚིག་གི་ནི་རྣམ་པ་ཡི། ལུགས་ཀྱང་རབ་ཏུ་བསྟན་པར་བྱ་ཟེར། འོ་ན་གཉིས་པ་གབ་ཚིག་གི་རྒྱན་གི་དགོས་པ་ཆི་ཟིག་གབ་ཚིག་ནི་ཆི་ཟིག་ག་དགོས་དང་ནི། རྩ་བ་གི་ནང་ན་འདི་ཟེར་གི། སྙན་ངག་མེ་ལོང་མ་གི་རྩ་བ་གི་ནང་ན། རྩེད་མོའི་མདུན་སར་བཞད་གད་དང་། དེ་ཕྱིའི་ཕྱོགས་སུ་གཙང་མ་དང་། ཕ་རོལ་ཀུན་ཏུ་རྨོངས་བྱེད་ལ། གབ་ཚིག་དག་ནི་ཉེར་མཁོ་ལྡན་དུ་ཟེར། རྩེད་མོ། ད་འུ་ཟོ་ཅིག་གོ་ནི་རེད། ཅིག་མྱི་མང་ང་ཚོགས་ཡེ་ཅིག་གོ་ནི་རེད། སྟོན་མོ་ཡེ་གོ་གི་ནི་ར། ད་ཅིག་བྱེད་སྒོ་ར་མྱི་མང་ང་འདུ་ས། ཁྲོམ་པ་འདུ་ས། ཨོ་དེ་མོ་གི་ནང་ནས་ད་བཞད་གད་ར་ད་རྩེད་མོ་རྩེ་བགད་ལས་ཡོངས་རྫོགས་གོ་ཧ་ཆ་ཡི་བ་གི་དུ་ཡེ་ཀྱོ་དང་། དེ་འཕྲོ་ནས་ཚོགས་སུ་བཤད་མི་རུང་བ། དེ་ཡིན་ན་གསང་གཏམ་སྨྲ་གོ་གི། གསང་གཏམ་སྨྲ་གོ་གི། དེ་འཕྲོ་ནས་ཕ་རོལ་བ་གི་མགོ་རྨོངས་པར་བྱེད་པ། ད་རང་གི་རིག་རྩལ་དུ་ཟེར་གྱི་རེད་ལ། ད་གབ་ཚིག་ཤེས་ནི་ཟིག་ཡིན་ན་རང་གི་རིག་རྩལ་དང་རང་གི་ཡང་ན་འདི་ཕྱིར་དགོས་ནི། འདི་རྩོམ་རྩལ་ལ་སོགས་པ་དེ་ལ་བརྟེན་ཏེ་དང་ཁ་ལྕེ་ར་དེ་བརྟེན་ཏེ་དང་ཕ་རོལ་བ་གི་མགོ་རྨོངས་གི་འཇོག་གོ་གི། དེ་མོ་ད་ཆི་ཟེར་གབ་ཚིག་འདི་ཉེ་བར་མཁོ་གི་འཚོ་བ་གི་ཁྲོད་ནས། ད་འདི་རེད། ཀུ་རེའི་རྩེད་མོ་ལ་རོལ་བའི་མདུན་སར་མི་རྣམས་ངོ་མཚར་ཞིང་དགོད་པའི་ཆེད་དུ། ད་ཚང་མ་བ་གི་དེ་རེད་ཡ། རྒྱུན་ལྡན་གྱི་སྐད་ཆ་བཤད་གོ་ནོ་ར་གཉིས་ཀ་བ་གི་གཏན་ནས་མི་འདྲ་གི། ཅིག་སྟོན་ཐོག་བ་སོང་ན་བག་མ་སྟེར་གོ་གི། མག་པ་བསུ་གོ་གི། དེ་མོ་ཡིན་ན་སྟོན་ཐོག་ར་དེ་སོང་ན་དེ་བ་གི་སྐད་ཆ་གི་སྒྱུ་རྩལ་དུ་ཞིག་ཅིག་འདོན་ནི་དེ་ངོམ་ནི་དེ་མོ་ཟིག་རེད་མོ། དེ་ན་རྒྱུན་ལྡན་གྱི་ཆེ་ཨའོ་ད་ཟ་འཐུང་གི་སྐོར་ཡིན་ན་དེ་མ་རེད། ད་ཧ་ར་བརྡ་སྤྲད་པ་ཙམ་ལས་དེའི་ནང་ན་ཅིག་ཚིག་རྒྱན་ཟེར་གི། ངོ་མཚར་བའི་གཏམ་ཟེར་གི། བ་གི་ཅིག་དེ་མོ་གི་སྒྱུ་རྩལ་དེ་མེད་གི། ཨོ་དེ་དང་ད་འདི་ངོ་མཚར་ཞིང་དགོད་པའི་ཆེད་དང་ཡང་། སྐྱེ་བོ་མང་བོ་ཚོགས་པའི་ནང་དུ་གབ་ཚིག་ཤེས་མཁན་དག་གིས་ཕན་ཚུན་གསང་གཏམ་སྨྲ་བ་དང་ཕ་རོལ་བོ་རྨོངས་པར་བྱེད་པ་བཅས་ལ་གབ་ཚིག་གི་རྒྱན་འདི་ཉེ་བར་མཁོ་ཞིང་དགོས་པ་དང་ལྡན་པ་ཞིག་ཡིན་ཟེར། ད་འདི་གབ་ཚིག་གི་རྒྱན་གྱི་དགོས་པ་རེད། འདི་རྩ་ཚིག་ག་བལྟས་ན་ད། ད་ཕྱིས་གོང་སྨོས་ཀྱི་ཚིག་རྐང་དེ་གཉིས་ཀ་གི་གབ་ཚིག་གི་ངོ་བོ་བཤད་གོ་གི། གབ་ཚིག་གི་རྒྱན་གྱི་ངོ་བོ་བཤད་གོ་གི། འོ་ན་འདི་ནས་གབ་ཚིག་གི་རྒྱན་གྱི་དགོས་པ་བཤད་གོ་གི། ད་རྩ་ཚིག་གི་ནང་ན་འདི་གཉིས་ཀ་འབྲེལ་ལས་བཞག་གོ་ནི། འདི་ན་ཚིག་རྐང་བཞི་ཡོད་གི། གོང་ན་ཚིག་རྐང་གཉིས་ཡོད་ནོ་ཧ་ར་སི་ར་དྲུག་གོ་དེ་འབྲེལ་ལས་བཞག་གོ་ནི། རེད་དྲ་ར་འབྲེལ་ལས་བཞག་གོ་གྲོང་བ་ར་ཁིར་གི་དོན་མི་འདྲ་གི། ད་ཆོ་འདི་སུམ་ཅུ་བ་གི་རྩ་ཚིག་ལྟ་བ་ཟིག་ན་རེད་ད་ར་མོ། ཚིག་རྐང་གཅིག་ཡིན་ན་འདྲ། གསུམ་ཡིན་ན་འདྲ། བཞི་ཡིན་ན་འདྲ། ཐོག་མར་ཁིར་གི་འདི་ཕྲད་ཡོང་སྟངས་བཤད། དེ་ནས་ད་ཁིར་གི་རྣམ་པ་གང་གང་འཇུག་གི། ཁིར་གི་འཇུག་དོན་དུ་བཤད་དེ་གོ་ལ་དེ་དང་འདྲ་གི། འདི་མེ་ལོང་མ་གི་རྩ་བ་འདིའི་ནང་ནས་ར་འདི་རེད། ཨོ་ཡ། ན་ཨ་ལགས་ཚང་གི་གབ་ཚིག་གི་རྒྱན་གི་ངོ་བོ་ཆི་ཟིག་བཤད་གོ་གི་ཟེར་ན་འདི། གབ་ཅིང་སྦ་བར་བྱ་བའི་བརྗོད་བྱའི་དོན་ཡང་གང་ཡང་རུང་བ་ཞིག་གབ་བྱེད་ཚིག་སྦྱོར་གཞན་ཞིག་གི་སྒོ་ནས་ཕ་རོལ་བོ་རྨོངས་པར་བྱེད་པ་ཞིག་ལ་གབ་ཚིག་གི་རྒྱན་ཞེས་བརྗོད་པ་ཡིན་ལ། དེའི་དབྱེ་བ་བསྟན་པ་ནི་ཟེར་གོ་ནོ་འདི། གབ་ཅིང་སྦ་བར་བྱེད་པ་ཞེས་པ་ལ། འོ་ན་ཞེས་སྡེབ་སྦྱོར་གི་ནང་ནས་ར་གབ་སྦས་ཀྱི་ཚུལ་གྱིས་ཟེར་ནོ་ར་གཉིས་ཀ་གཅིག་རེད་མོ། རེད་ལ། ཚིག་འབྲུ་མ་འདྲ་ནོ་མ་གཏོགས་གཅིག་རེད། གབ་སྦས་ཚུལ་གྱིས་བརྗོད་བྱའི་དོན་གང་ཡང་རུང་བ་ཞིག་གབ་བྱེད་ཚིག་སྦྱོར་གཞན་ཞིག་གི་སྒོ་ནས་ཕ་རོལ་བོ་རྨོངས་པར་བྱེད་པ། དེ་ན་ད་སྡེབ་སྦྱོར་གྱི་རྒྱན་གྱི་ནང་ནས་རྨོངས་པར་བྱེད་པ་མ་རེད་ལ། ཨོ་ལེ། ཧ་ར་མགོ་རྨོངས་པར་བྱེད་རྒྱུ་དེ་དམིགས་ཡུལ་མ་རེད། ཧེ་དྲི་གབ་སྦས་ཀྱི་ཚིག་གིས་བཤད་གོ་ནོ་དེ་ཁིར་གཉིས་ཀ་འདྲ་གི། མགོ་རྨོངས་བར་བྱེད་པ་ཕ་རོལ་ལ་རྨོངས་པར་བྱེད་གོ་ནོ་དེ་ལ་ཁ་ནས་ཁིར་གཉིས་ཀ་མི་འདྲ་གི། དེ་དང་ན་ཁིར་གི་ནང་གསེས་འདི་མོ་ཟིག་གི་16་ཡོད་གི་ཟེར། ཨོ་དེ་དང་ན་ད་འདི་གསུམ་པ། ལྡེའུ་ཟེར། ཁེད་ཟེར། གབ་ཚིག་ཟེར། འདི་ཁྱད་པར་ད་འདི་ངས་སྔ་ན་ང་རྒྱུ་ཆ་འདི་ཅིག་ཡོད་དྲ་ར། ད་ནི་ངས་ཁ་སང་ད་ནང་ཅིག་བཙལ་ར་མ་རྙེད། ད་དཔེ་ཆ་གང་ཟིག་གི་ནང་ན་ངས་མ་རྙེད། ད་ངས་དཔེ་ཆ་འདི་ཡག་རྟ་མགྲིན་ཅན་གོ་གི་དཔེ་ཚོགས་ཟིག་ག་དེ་མོ་བོད་རིག་པ་དཔེ་སྐྲུན་ཁང་ནས་ཕུལ་ནི་ཟིག་ག་ད། ན་ནིང་གཞེས་ནིང་བ་ར། དཔྱད་རྩོམ་གི་དཔེ་ཆ་དེ། མྱི་རེ་རེ་གི་དཔྱད་རྩོམ་གི་དཔེ་ཆ་དེ་ཕུལ་གོ་ནི་དེ་མོ་དཔེ་ཆ་ཟིག་འདི་ནས་དཔེ་སྐྲུན་ཁང་དེ་བ་སང་གི་མང་ང་ཟིག་ཕུད་བཏང་ང་ར། དེ་ནང་ནས་ང་སྐོར་ཟིག་ཡོད་དྲ་ར། ད་འདི་སློབ་མ་ཆེད་སྦྱོང་འཛིན་གྲྭ་གི་སློབ་མ་གི་དཔེ་ཆ་ལྕགས་ཀྱི་ལ་གཡར་གི་ཡ། ཆེད་སྦྱོང་འཛིན་གྲྭ་གི་སློབ་མ་ཆོ་གཡར་གི་གཡར་གི་སོང་། ད་ང་གཅིག་གི་མ་བྱིན་ཟིག་ངས་དེ་ང་གཡར་ཡིག་བྲིས་བཞག་གོ་ཁི་ར། དཔེ་ཆ་ཁྱེར་མ་འོང་ཟིག་དེ་དང་གི་ད་ངས་ད་ནང་བཙལ་ས་མ་སོང་ད། ད་འདི་ནང་ནས་དཔེ་ཆ་འདི་ནང་ནས་དེ་ཟིག་གོ་གི། གནའ་དུས་བོད་རྗེ་སྲོང་བཙན་སྒམ་པོའི་ཡན་ཆད་ལ། ད་བོད་ལ་ཡི་གེ་མེད་དུས་ས་སོ། ད་འདི་རྒྱལ་སྲིད་དེ། འགྲོ་འདི་བོན་གསུམ་གི་བསྐྱངས་ནི་ཟེར་གོ་ལ་ཟེར། ཨོ་ཡ་འདི་ཆོ་གང་གི་ལོ་རྒྱུས་ནང་ན་ཡོད་ནི་རེད། ད་དགེ་རྒན་གྱིས་ཁྲིད་མྱོང་ནི་རེད། དེ་གོ་གི་ར། ད་གི་ཨ་ཁུ་རྟ་མགྲིན་གི་དཔེ་ཆ་དེ་གི་ནང་ན་དེ་ཟེར་གི་མེད་གི། འདི་ཆབ་སྲིད་འདི་སྡེ་གི་བསྐྱངས་ནི་མིན་ཟེར་གོ་གི། ཁིར་གི་དེ་ཁིར་གི་དཔྱད་རྩོམ་གི་ནང་ན་དེ་ཡོད་གི། ད་དེ་དང་དེ་ལས་གཞན་པ་ད་རུང་སྐོར་ཟིག་ཡོད་ད་ར། ངས་འདི་རྒྱུ་ཆ་གསལ་བོ་ཟིག་མ་རྙེད་ད། གཅིག་རྒྱུ་ཆ་མ་རྙེད་ད། དེ་ནས་ངས་བསམ་ཟིག་ད་ཡིན་ན་མིན་ན་ཨར་སྙིག་གེ་ར་མ་བལྟས། རྒྱུ་མཚན་འདི་ཁྱེད་ཆོ་མ་ར་སོང་བ་རང་རང་གི་ཞིག་ལྟ་ཐུབ་ན་རབ་རེད། ཁྱེད་ཆོས་ཚུར་ར་ད་འགྲིག་གི། ད་བ་གི་རྒྱུན་དུ་ན་ཅིག་ཕྱིར་གི་ཟིན་བྲིས་འདེབས་རྒྱུ་ཡིན་ན་ཆོག་གི། ཆི་ཟིག་ཡིན་ན་བ་གི་ཧ་ར་སྤྲོད་གི་རེད། ད་ན་ད་ཁྱེད་ཆོ་ལས་ཀ་འདྲ་འདྲ་དེ་ར་ཟིག་ག་ཡེད་གི་མེད་གི། རང་གི་འབད་པ་འདྲ་འདྲ་ཡིས་ཅིག་བཙལ་ཡིས་འཚོལ་སྙེག་ཡེད་དེ་ཐུབ་རྒྱུ་མ་རེད། དེ་རྒྱུ་མཚན་གི་ཁྱེད་ཆོས་འདི་ཅིག་བལྟས་ར། འདི་ཐ་འདི་ནས་བཟོ་དཔྱད་རྩོམ་འབྲི་ནི་ཡོད་ན་ཞིག་གི་ཧྲ་རྒྱུ་རེད། གཅིག་འུ་ཆོས་འདི་ལ་ཁ་ནས་ཆི་ག་ཡེ་ཤེས་པའི་དགོས་གི་ཟེར་ན། ཨོ་ད་ལྡེའུ་དང་ཁེད་དང་གབ་ཚིག་གཅིག་ཡིན་ན་ཆོག་མིན་ན་ཆོག་དུས་ཀྱི་འགྱུར་བ་དང་སྤྱི་ཚོགས་ར་འདིའི་གནས་བབ་འདིའི་སྟེང་ནས་ད་ཁིར་གི་ནང་དོན་ར་ཁིར་གི་ནུས་པ་དེ་འགྱུར་གི་ར་བ་གི་མོ། སྔོན་ཆད་གལ་ཏེ་འདི་སྒྲུང་ལྡེའུ་བོན་གསུམ་གི་ཆབ་སྲིད་བསྐྱངས་ནི་ཡིན་ན་ད་ལྟ་སྐྱོང་གི་མེད་གི། ད་ལྟ་འདི་ཆི་མོ་ཟིག་རེད། ཨོ་འདི་ཐད་ནས་ད་འདི་སྔ་ན་ར་དཔྱད་རྩོམ་འདི་ཐད་ནས་བྲིས་ཡོད་ནི་ཡོད་ཀྱི་རེད། དེ་ཡོད་ཀྱི་རེད། ཡོད་ད། ཡོད་ད་ར། འདི་ཐད་ནས་ཅིག་བྲིས་ར། འདི་ཐད་ནས་ཅིག་བལྟས་ར། ད་ད་ཞིག་ཅིག་གོང་ནས་བཤད་གོང་འདིར་ཞ་ཡི་ཡིན་ན་ར་ཆུང་དུས་ཚ་སོ། ཁེད་གི་ནུས་པ་དེ་ཆི་མོ་འཚོ་བ་གི་ཁྲོད་ནས་ཞ་ཡི། འདི་ཞིང་འབྲོག་གི་ཞ་ཡི་གི་འཚོ་བའི་ཁྲོད་ནས་ཁེད་གི་གོ་ས་ཆི་མོ་ཟིག་བཟུང་ཡོད་གི། དེ་བྱིས་པ་གི་སྣང་ཚུལ་དེ་ནས་བཤད་ན་ར་ཆོག་གི། དེ་ནས་ད་འདི་ནང་བཤད་གོ་ནོ། བརྡ་ག་འདི་ལྡེའུ་ཟེར་གོ་ནོ་ཁེད་གི་བརྡ་རྙིང་ཡིན་ཟེར་གོ་གི། ད་འདི། བརྡ་རྙིང་ཡིན་ནི་ན་མིན་ནི། བརྡ་རྙིང་རེད་ཟེར་གོ་གི། དཔེ་ཆ་འདི་ནང་ན་རེད་ཟེར་གོ་གི་ར། དེ་ཡིན་རྒྱུ་ཨེ་རེད། དེ་ད་ཨ་ཆེ་རྒྱུ་ཆ་མང་ང་ཟིག་ཀློག་ཡི་བསྡད་བཏང་ངས་བལྟས་བསྡད་བཏང་ངས་ད་ཡིན་མིན་གི་དེ་བཤད་རྒྱུ་མ་གཏོགས། ད་འདི་ནས་རང་ང་དེ་གི་ཅིག་ཡིན་རྒྱུ་རེད་ཟེར་རང་གི་འདོད་པ་ཙམ་ཟིག་བཤད་ནོ་གི་ཆོག་རྒྱུ་མ་རེད་ར། དེ་ཞིག་རེད། དེ་ནས་ད་འདི་ནང་ནས་ཨ་ཆེ་ད་འདི་ནང་གསེས་16་ཡོད་གི་ར། ད་ནང་གསེས་16་པོ་ཁེ་རེ་ཁེ་རེ་བཤད་དགོས་དོན་མེད་གི། འདིའི་ནང་གསེས་16་པོ་གི་དཔེར་བརྗོད་དང་སྦྲགས་ཡི་བསྡད་བཏང་ཨ་ཆེ་ཧར་སར་ཕྱིར་དགོས་ནི། རང་གི་ད་ལྟ་སྔ་ན་ཁེད་ཆི་མོ་ཟིག་ཤེས་རྒྱུ་རེད། ད་ད་ལྟ་ཤེས་ནི་ཆི་མོ་ཟིག་ཡོད་གི། དེ། ཨོ་ལེ། དེ་ད་ཨ་ཆེ་ཙི་གེ་ཟིག་སླར་གསོ་ཡེད་ཀྱི་ཆེད་དུ་ཁེད་བཤད་རྒྱུ་འཇོག་རྒྱུ། དེ་ནས་དེ་འདང་རྒྱག་རྒྱུ་དེ་ཚོ་ག་ཡེད་ཀྱི་ན་ད་དེ་ཞིག་ཧྲ་རྒྱུ་རེད། ཅོ་དམངས་ཁྲོད་ཀྱི་རིག་གནས་ཟིག་གལ་ཆེན་ཟིག་ཡིན་ནི་རེད། ཡ་དེ་དང་ན་ད་ཁིར་གི་འདི་ནས་ནང་གསེས་བཤད་གོ་ནོ་ནང་གསེས་འདི་མོ་ཟིག་གི་དབྱེ་བ་16་ཡོད་ཟེར་གོ་གི། དེ་དང་ན་ནང་གསེས་དང་པོ་ཀུན་ཏུ་ཚོགས་པའི་གབ་ཚིག་ཟེར་གོ་ནོ་ཀ། ཀུན་ཏུ་ཚོགས་པའི་གབ་ཚིག་ཞེས་པ་ཆི་ཟིག་རེད་ཟེར་ན། ཚིག་གི་གཅོད་མཚམས་གི་སྟེང་ནས་ད་འཁྲུལ་རྒྱུ་ཡོད་ནི་དེ་མོ་བཤད་དང་། ཚིག་གི་གཅོད་མཚམས་གི་སྟེང་ནས་ད་མགོ་རྨོངས་གི་བཞག་ནི་རེད། དོན་གསལ་བོ་ཟིག་མེད་ནོ་ཡི་ཚིག་གི་གཅོད་མཚམས་གི་སྟེང་ནས་ག་ཡེད་གོ་ནི་རེད། བློ་འཁྲུལ་གི་འཇོག་གོ་ནི་རེད་མོ། ད་ཁྱེད་རགས་རིམ་ཙམ་ལྟ་ར་ཆོག་གི། འདིའི་དཔེར་བརྗོད་དྲ་འདི་ཚོ་ཁེ་རེ་ཟིག་མ་བལྟས་ན་ཆོག་གི་ར། འདི་རེད། འདིའི་ནང་གསེས་དང་པོ་ཡིན་ན། གབ་བྱེད་རྣམ་དབྱེ་དང་ཚིག་ཕྲད་སོགས་ཕན་ཚུན་མཚམས་ལེགས་པར་སྦྱར་བས་གཟུགས་གཞན་དུ་འགྱུར་ཞིང་། བརྗོད་བྱའི་དོན་དངོས་སྦ་བ་ཞིག་སྟེ་ཟེར་གོ། དོན་དམ་པའི་ཁིར་གི་ཚིག་གི་གཅོད་མཚམས་གི་སྟེང་ནས་འཁྲུལ་བར་བྱེད་པ། བློ་འཁྲུལ་བར་བྱེད་པ་དེ་རེད། ད་བོད་མཁས་ཀྱི་དཔེར་བརྗོད་ནང་ན་ར་ཀ། རིགས་དང་ལྡན་ཅིང་མཆོག་ཏུ་བཞིན་བཟང་མ། སྙིང་ལ་བབས་ཏེ་མ་མ་ལགས་ཀྱང་ནི་ཟེར་གོ་ནོ། ད་མ་མ་ཞེས་པ་གན་གི་གཅོད་མཚམས་གི་ལགས། མ་མ་ལགས་ཀྱང་ཟེར་རྒྱུ་ཟིག་ར། མ་མ་ལགས་ཀྱང་ཟེར་རྒྱུ་ཟིག་གཉིས་ཡོད་ཁ། ཚིག་གི་སྦྱོར་མཚམས་གི་དབང་གིས། འོ་ན་མ་མ་ལགས་ཀྱང་ཟེར་ན་ཨ་མ་རེད་ཟེར་བཏང་ཟིག་མ་མ་ལགས་ཀྱང་ཟེར་ནོ་ཨ་མ་མིན་འགྲོ་ང་ར་ཟེར་བཏང་ཟིག་མོ། རེད་ལ། ཨོ་ཡ། ད་དེ་གི་ད་འཁྲིད་གི་ཞིག་ནི་རེད། ཚིག་གི་སྦྱོར་མཚམས་གི་དབང་ཀུན་ཏུ་ཚོགས་པའི་གབ་ཚིག་ཞེས་པ། ཚིག་གི་སྦྱོར་མཚམས་གི་དབང་གི་ད་བློ་རྨོངས་གི་འཇོག་གོ་གི། རིགས་དང་ལྡན་ཅིང་མཆོག་ཏུ་བཞིན་བཟང་མ་ཟེར་ད། བློ་རིག་གསལ་ཅིང་བཞིན་མཆོག་ཏུ་མཛེས་པའི་བུ་མོ་ཟིག་བཤད་གོ་ཁ། སྙིང་ལ་འབབ་སྟེ་མ་མ་ལགས་ཀྱང་ནི་ཟེར། ཨོ་ད་བློ་འབབ་གི་ཟེར་དང་ནི་ར་མོ། བཞིན་བཟང་གི་རིག་པ་གསལ་ནི་རྣམ་རིག་རྒོད་ནི་བུད་མེད་མཛེས་མ་དེ་བློ་འབབ་གི་ཟེར་དང་ནི་ར་མོ། འོ་ན་ད་མ་མ་ལགས་ཀྱང་ནི་ཟེར་དང་ན། ད་ཆི་ཟེར་གོ་གི། གོ་བ་ཟིག་གཞན་པ་ཟིག་ནས་འཇོག་ཁ། དོན་དམ་པའི་མ་མ་ལགས་ཀྱང་ཟེར་ནི་ར་མོ། དེ་ནས་གཉིས་པ་སླུ་བྱེད་ཀྱི་གབ་ཚིག་ཟེར། སླུ་བྲིད་བྱེད་པ་དེ་རེད། གབ་བྱ་ལ་སྒྲ་དེ་འཇུག་ཀྱང་། གབ་བྱེད་ལ་སྒྲ་དེ་འཇུག་པ་གྲགས་ཆུང་བས་དེར་གོ་དཀའ་ཞིང་། གབ་བྱེད་ལ་སྒྲ་དེ་འཇུག་པ་ཡོངས་གྲགས་ཡིན་པས་དེར་གོ་ནས་འཁྲུལ་ཞིང་སླུ་བར་བྱེད་པ་ཞིག་ཡིན་ཏེ། གྲགས་ཆེ་བའི་གཏམ་གབ་ནས་གྲགས་མི་ཆེ་བའི་རྣམ་པ་གི་སྒོ་ནས་ད་བསྟན་ནི་རེད། རྒྱུན་ལྡན་གྱི་གྲགས་ཆེ་བ་ཟེར་གོ་ནོ། རྒྱུན་ལྡན་གྱི་ཆེ་བ་གི་རྒྱུགས་ཆེ་ནོ་ཐ་སྙད་གཙོ་ཡིན་ན་ར། རྒྱུགས་ཆེ་ནི་དེ་མོ་ཀ། དེ་ན་རྒྱུན་ལྡན་གྱི་ཆེ་རྩོམ་ར་དེ་མོ་འབྲི་གོ་དུས་རྒྱུགས་ཆེ་བའི་ཐ་སྙད་དེ་བཀོལ་སྲིད་པ་ཡིན་ནི་རེད། དེ་ཡིན་ན་ཕ་རོལ་བ་གི་ཁྱོའི་རྩོམ་དེ་གོ་ཐུབ་ནི་དེ་མོ་ཟིག་ཡིན་ནི་རེད། གྲགས་མི་ཆེ་བ་མང་གོ་རྒྱུ་མ་རེད། བརྡ་རྙིང་ཟེར་རྒྱུ་ད་བ་གི་དེ་མོ་གོ་རྒྱུ་མ་རེད། རེད་དྲ། སྐབས་འདི་ནས་བཤད་གོ་ནོ་དེ་རེད། རྒྱུན་ལྡན་གྱི་གོ་གོ་ནོ། རྒྱུགས་ཆེ་བ་གི་གཏམ་དང་ཚིག་ལ་སོགས་པ་གབ་བཏང་ངེ་ར། རྒྱུགས་མི་ཆེ་ནོ་གི་བརྡ་རྙིང་ར་གོ་དཀའ་བ་ར་དེ་མོ་གི་ཐ་སྙད་གི་ད་རྩོམ་གོ་ཁི་དེ་ཟེར་ནི་རེད་དེ། ཨ་ལས་རགས་རིམ་ཙམ་ཟིག་ཤེས་གི་ཆོག་ར་ཆོག་གོ་འདི་ཅན་གོ། ད་ནང་གསེས་16་གོ་ཁི་དེ་ཟོ། ཨེ་དྲ་ནང་གསེས་16་གོ་ཁེ་རེ་ཁེ་རེ་མ་བལྟས་ན་ཆོག་གོ་ར། སྤྱིར་བཏང་གི་ད་ད་ལྟ་ཆི་ཤེས་རྒྱུ་ཟིག་ནོ་ད། ལྡེའུ་དང་གབ་ཚིག་དང་ཁེལ་འདི་ཆོ། དེ་འཕྲོ་ནས་དེ་གནས་བབ། ད་ལྟའི་གནས་བབ། སྔོན་གི་འདི་ཕྱིར་གི་དར་ཁྱབ་དེ་ཐམས་ཅད་གོ་ད་འདང་བརྒྱབ་ན་འགྲིག་གི། དེ་ཤེས་དགོ་ནི་ཟིག་རེད། དེ་ན་མ་གཏོགས་འདིའི་ནང་གི་ནང་གསེས་ཁེ་རེ་ཁེ་རེ་ཤེས་རྒྱུ་དེ་གཙོ་བོ་ཟིག་མ་རེད། ངས་ལྟ་རྒྱུ་ན། དེ་ནས་ལག་ལེན་གི་ཐད་ནས་ཁེལ་འཇོག་ཤེས་དགོ་གི། ཁེལ་བཞག་དེ་རྒྱུ་ན་དེ་རིག་གནས་ཟིག་དམངས་ཁྲོད་ཀྱི་རིག་གནས་ཟིག་སླར་གསོ་ཡེད་གོ་ནོ་ར་རྒྱུན་འཛིན་ཡེད་གོ་ནོ་དེ་ད་ངོ་མ་དེ་རེད་ཅིག་གལ་ཏེ་ཅིག་ཁ་ནས་ཨོ་ད་འདི་དམངས་ཁྲོད་ཀྱི་རིག་གནས་ཉམས་གོ་གི། དེ་བ་གི་སླར་གསོ་ཡེད་དགོ་གི། རྒྱུན་འཛིན་ཡེད་དགོ་གི། དར་སྤེལ་ཡེད་དགོ་གི། དེ་ཟིག་དང་ད་ཡེད་དགོ་ན་ད་སུས་ཡེད་དགོ་གི། ད་ཆི་ཡེད་དགོ་གི་ཟིག་ད་ག་ཡེད་དང་ད། ད་ཆི་གླང་དཀར་སྨན་པ་ཐོན་དྲག་ཨ་བོ་སྐྱེ་བ་ས་ཀྱིར་ཟིག་གོ་ལ། ངས་ལྟ་རྒྱུ་ན་ད་དེ་རེད་ཡ། ཆི་རང་སྟེང་ནས་ག་ཟིག་མ་ཡིན་ན་ཡོད་ཀ། རྗེས་རབས་པ་གར་ད་རྗེས་རབས་པ་འུ་ཆོ་ལྟ་རྒྱུ་ན་སོགས་རྒྱུ་རེད་ད། ད་ད་ལྟ་ཁྱེད་ཀྱིས་བོད་ཡིག་ཤེས་གོ་གི། བོད་སྐད་ཤེས་གོ་གི། ད་ཁྱེད་ཆོ་རྗེས་རབས་པ་ཐོན་ན་ད། ད་ལོ་ཙཱ་བཟོ་ར་རྫོགས་དགོ་ནི་ཚར་དེ་ཐོན་རྒྱུ་རེད་ཡ་ད། ཨོ་ཡ། དེ་ཞིག་སྟེ། དེ་ནས་ད་དེའི་ཤུལ་ནས། ད་འདི་ཤོག་ངོས། ང་འདི་ན་ཤོག་ངོས་150 ཨ་ལ་ཀ་535་རེད་དྲ་ར། བོད་སྔ་རབས་ཀྱི་ལྡེའུ་དང་དེང་རབས་ཀྱི་གབ་ཚིག་ཟེར་གོ་ཁ། ག་ན་རང་རང་གི་ལྟོས། ག་ན་ཞིག་ལྟོས་ར། ག་གཞི་ར་བཟུང་བ་ད་ད་ལྟ་ཞིག་བཤད་གོ་ནོ་ཅིག་བསམ་གཞིག་བྱེད་རྒྱུ་ཟིག་ར། ག་ཟིག་གོ་ལ། ཨོ་ལེ། དེ་ཡི་སྟེང་ན་ད་འདི་དཔེ་ཆ་འདི་ཆོ་ར་ཡོད་གི་མོ། འདིའི་ནང་ང་བལྟས་སྡོད་དང་འདི་དཔེ་ཆ་འདི་རིགས་འདི་ཅིག་ཚུ། ད་ད་སང་ད་བ་རྒྱུ་མ་རེད། ད་སང་གི་སློབ་སྐུལ་འདི་ད་འུ་ཆོས་ད། སང་ཉིན་གནངས་ཉིན་ནས་ལས་རྒྱུགས་ལེན་རྒྱུ་གྲ་སྒྲིག་ཡེད་བསྐྱར་སྦྱོང་ཡེད་དེ་དགོས་རྒྱུ་རེད་དྲ་ར། སློབ་སྐུལ་འདིའི་ནང་ང་དཔེ་ཆ་འདི་ཚར་སོང་བ་ད་སློབ་སྐུལ་རྗེས་མ་ནས་ལས་དཔེ་ཆ་འདི་ལྟ་དགོས་ནི་མ་རེད། ལག་ལེན་དགོས་ནི་མ་རེད། དེ་མོ་ཟིག་མ་རེད། དེ་རྒྱུ་མཚན་གི་དུས་ཚོད་ཡོད་ན། བདུན་ཕྲག་གཅིག་གི་ནང་ང་འདིའི་ཐད་ཀྱི་འདི་ཞིབ་འཇུག་ཡེད་རྒྱུ་ཆ་བཙལ་ཡེད་འབད་པ་ཡེད་འབྲི་རྒྱུ་དེ་ཀྱི་ན་ཞིག་ཧྲ་རྒྱུ་རེད། ཡ་དེ་དང་ནི་ད། ད་ཁེ་ཙི་ཤོད་དྲ་ཡ། འུ་ཆོ་ལག་ལེན་གི་ཐད་ནས་ཁེ་ཙི་ཤོད་དྲ་ཡ། དེ་ཉིན་དཀར་ངི་ཁེ་ཆེ་བོ་ཚང་མ་ཞིག་བཤད་བཏང་ང་མོ། ཡིན་ན། ད་ཁྱེད་ཆོ་ཁེ་ཙི་ཤོད་དྲ་ཡ། གྲོགས་ཡོད་ཁ། སློབ་གྲོགས་བཞི་རེ། སློབ་གྲོགས་བཞི་རེ་དེ་སྔོན་མ་བཤད་རང་འཁོར་དང་སློབ་གྲོགས་བཞི་གི། སློབ་གྲོགས་བཞི་གི་ཁེལ་བཞི་རེ་ཧར་སར་མྱི་བཞི་ཡོད་དེ་དང་ཆི་ཟིག་རེ་ཆི་དེ།